པོ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་གི་སྐད་ཆ་ཡིན་ས་རེད་ད། ད་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན་དབུ་མའི་ལམ་གྱི་ཡི་གེ་ཁག་མི་འདྲ་གཉིས་སྤྲད་ཡོད་རེད། དེ་ཚོ་གཉིས་ཆ་གི་ནང་ལ་ཡ་ང་ཚོའི་མ་འོངས་པ་བོད་ནང་ལ་ཡ་ཨ་ནི་ད་ལྟའི་བཙན་བྱོལ་ནང་ལ་ཡ་དམངས་གཙོ་ལག་ལེན་བསྟར་བ་ནང་བཞིན་བྱས་བྱས་ནས་བོད་ནང་ལ་ལྟ་དགོས་ཀྱི་རེད་ཟེར་ནས་ཚིག་གཅིག་ལ་བཀོད་ཡོད་མ་རེད་ད། གང་ལྟར་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ལ་བསྡད་ཀྱི་ཡོད་ཟེར་ལབ་རེད་ད། མགོ་ཚོས་སོང་ད། དེ་ཡིན་དུས་རྒྱ་ནག་གི་རྩ་ཁྲིམས་འོག་ལ་ཡ་ང་ཚོ་གི་ད་ལྟ་དམངས་གཙོ་ལག་ལེན་བསྟར་བསྡད་ཡ་དེ། བཙན་བྱོལ་ནང་ལ་དམངས་གཙོ་ལག་ལེན་བསྟར་བསྡད་ཡ་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡོད་མ་རེད། ད་མ་ཤེས་ཀྱི་ཤེས་མདོག་བྱེད་བྱེད་ནས་དེ་ནས་མི་གཞན་པ་ཅིག་ལ་ཡ། སོ་སོ་གི་ཤེས་ཀྱི་མེད་པ་དེ། དེ་ཁས་མ་ལེན་པ་བྱས་མི་གཞན་པ་ཅིག་གིས་ད་ཅིག་དངོས་ཡོད་གནས་སྟངས་གང་ཡིན་པ་དེ་འགྲེལ་བཤད་བརྒྱབ་པ་དེ་ལ་ནི། ནོར་འཁྲུལ་རེད་བྱས་ནས་བཀའ་མོལ་གསུངས་བསྡད་ཀྱི་འདུག་ཨ། ད་སོ་སོ་དངོས་གནས་བྱས་ན་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་སྐད་ཆ་རེད། དབུ་མའི་ལམ་ལ་ག་རེ་ག་རེ་བཀོད་ཡོད་མེད་དེ་ཚོ་གསལ་པོ་ཧ་གོ་དགོས་ཀྱི་རེད་ད། དེ་ཚོ་རྩ་ནས་ཡོད་མ་རེད་ད། དབུ་མའི་ལམ་གྱི་ཨ་ནི་ག་སོ་དེ་ཡིག་ཆ་ཁག་མི་འདྲ་གཉིས་སྤྲད་ཡོད། གཉིས་ཆ་ནང་ལ་ཡ་མ་འོངས་པ་ང་ཚོའི་ཅིག་བཙན་བྱོལ་ནང་ལ་ཡ་ཨ་ནི་དམངས་གཙོ་ལམ་ལུགས་ལག་ལེན་བསྟར་བ་ནང་བཞིན་བྱས་ནས་ཨ་ནི་མུ་མཐུད་ནས་བསྟར། ཕ་གི་དེ་ག་ས་བོད་ཀྱི་དབུ་མའི་ལམ་གྱི་གོ་དོན་ནང་ལ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོས་འདི་གི་འདི་ནི་འདི་ད་དུང་མི་གཞན་པ་ཅིག་གིས་ལབ་པ་འདི་ལ་ནག་ཉེས་ཆེན་པོ་རེད་ཟེར་གྱི་ནི་སོ་སོའི་མགོ་མ་ཚོས་པ་བྱས་བྱས། ཨོ་དེ་འདྲས་བཤད་དེ་ངས་ཀྱི་འདུག་ཨ། མི་འདི་ཚོ་གྲས་དེ་གིས་ཅིག་ཤེས་མདོག་རབ་ཅིག་བྱས་དེ་རེད་མ་གཏོགས་རྩ་བའི་གི་ཅིག་བོད་ཀྱི་གཞི་རྩའི་གི་རྩ་དོན་ནང་ལ་ཡ་མར་འཛུལ་བྱས་ནས་ཕྱི་གང་ཅིག་གི་མགོ་མ་ཚོས་བྱས་བྱས་ནས་ད་ག་ཚོད་ཅིག་གི་རི་བོང་ཅལ་འདྲོགས་བྱས་ནས་སྐད་ཆ་བཤད། བྱས་ནས་སྐད་ཆ་བཤད་ནས་དེ་ཚོ་ཧ་ཅང་གི་ཐབས་སྐྱོ་པོ་རེད་ཟེར་ནས་ཞུ་ཡ་ཡིན་ད། བོད་ཀྱི་རྩ་དོན་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་དངོས་ཡོད་གང་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ད་ག་ཚོད་ཅིག་གི་ཅིག་ག་ཚོད་རེད། དྲ་ལམ་བར་གྱི་སྐད་ཆ་དེ་ཚོ་ཡར་སྒྲུག་དྲ་ལམ་བར་གྱི་ཨ་ནི་ཅིག་ཡི་གེ་ཡིག་ཆ་དེ་ཚོ་ཡར་སྒྲུག་ཅིག་བྱས་ནས་ཨ་ནི་ཚོགས་པ་འདི་ནས་བཤད་ནས་ད་དུང་ཧ་ལམ་མ་སོང་ན་ངས་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་བཀའ་མོལ་གནང་པ་ཡིན་ན་དེ་བོད་སྤྱི་པའི་རྩ་དོན་ལ་ཕན་གྱི་མ་རེད། གནོད་ཀྱི་རེད། ཡིན་ན་ཡང་དངོས་ཡོད་གནས་སྟངས་ཡིན་པ་ཡིན་ན་ནོར་འཁྲུལ་བྱས་པ་ཅིག་ཡོད་ན་དེ་ཐེར་འདོན་བྱེད་དགོས་ཀྱི་རེད། སུ་ཡིན་པ་ཡིན་ན་ཡང་། སྐད་ཆ་ནོར་བའི་སྐབས་སུ་ལ་ང་ཚོ་འབྲུག་གྲགས་པའི་དུས་སུ་ཐོག་རྒྱབ་སུ་ལབ་ཀྱི་ཡོད་ད། ནོར་བའི་སྐབས་སུ་ལ་དེ་ལ་སྐྱོན་བརྗོད་བྱེད་ཡ་དེ་གལ་ཆེ། ང་ཚོ་གི་འགན་རེད། ང་ཚོ་གི་སོ་སོ་གི་དམངས་གཙོ་གི་ནང་ལ་ཡ་སོ་སོ་ལ་ཐོབ་ཐང་ཅིག་ཡ་ཡོད་རེད། འགན་ཅིག་ཡ་ཡོད་རེད། ཐོབ་ཐང་དེ་ག་རེ་རེད་ཟེར་ན། སོ་སོ་གི་འོས་ཤོག་བླུག་ཡ། ཨ་ནི་ཅིག་འོས་ཤོག་བླུགས་ཚར་བའི་རྗེས་ལ་ཡ་དེ་ནས་ཅིག་ག་ལབ་དགོས་རེད། དབུ་ཁྲིད་དེ་ཚོ་སོ་སོ་གི་འོས་ཤོག་བླུག་རྒྱུ་དེ་གི་ལས་ཀ་བྱེད་ཀྱི་འདུག་མི་འདུག་ཨ་ནི་ལས་ཀ་བྱེད་ཀྱི་མི་འདུག་ན་ཁ་ཐུག་ལས་ཀ་བྱེད་ཀྱི་མི་འདུག་ཟེར་བྱས་ནས་གཞི་མེད་མེད་པ་གཞི་མེད་སྐྱོན་བརྗོད་མེད་པ་དངོས་ཡོད་གནས་སྟངས་ལ་གཞི་བཞག་དགོས་དེ་ཐོབ་ཐང་རེད། འགན་དེ་ག་རེ་ཡོད་རེད་ཟེར་ན། སོ་སོ་གི་དབུ་ཁྲིད་དེ་ལ་ཡ་གཞི་མེད་སྐྱོན་བརྗོད་མ་བྱེད་པ། དབུ་ཁྲིད་འདི་གི་ཕྱག་ལས་ཅིག་གནང་ཡོད་པ་ཡིན་ན་དེ་ལ་གནང་ཡོད་རེད་ཟེར་བྱས་ནས་རྗེས་སུ་ཞུ་མ་ཐུབ་པ་ཡིན་ན་དེ་འདྲས་གནང་ཡོད་མ་རེད་ཟེར་བྱས་ནས། དཔེར་ན་ཆ་བཞག་ན་ད་ན་ནིང་གཞེས་ནིང་ལོ་དུ་བ་ལ་ཡ་ཨ་ནི་ག་སོ་རེད་ད། ང་ཚོ་གི་ད་ག་རེ་ལབ་དགོས་ད། ཕོ་བྲང་དཀར་པོ་ནས་འགྲོ་ཡོད་རེད། འགྲོ་ཡོད་ནས་འཛམ་བུ་གླིང་གི་ཆེད་གསལ་བསྒྲགས་བྱེད་ཀྱི་ཡོད་རེད། སོ་སོའི་ངོས་ལ་ཡ་ད་འགྲོ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་འདྲས་བྱས་པ་ཡིན་ན་དེ་གང་ཟག་ལ་རྒྱབ་སྐྱོར་རང་མཚོན་གྱི་ཡོད་རེད་མ་གཏོགས་བོད་སྤྱི་པའི་རྩ་དོན་གྱི་སྐད་ཆ་བཤད་ཡ་ཁོ་ར་བསྡད་ཡོད་མ་རེད་ད། ཨོ་དེ་ཚོ་རིགས་དེ་ཡིན་གཅིག་མིན་གཅིག་གི་གཟབ་གཟབ་གནང་དགོས་ཀྱི་འདུག་ད་ག་ནང་བཞིན་གྱི་མི་འབོར་ཞིབ་བཤེར་གྱི་ལས་འགུལ་ཅིག་སྤེལ་བཞག་རེད། བཀའ་ཤག་སྔོན་མ་དེ་གི་དེའི་ནང་ལ་ཡ་ད་ཅིག་ག་སོ་རེད། མཉམ་ཞུགས་བྱེད་ཀྱི་ཡོད་མ་རེད། མཉམ་ཞུགས་བྱས་པ་ཡིན་ན་མིང་དང་དེ་ཚོ་གང་ག་ཕྱི་ལོགས་པ་སྤྲད་བཞག་གི་རེད་ཟེར་ནས་བོད་པའི་གི་བོད་ཀྱི་བཙན་བྱོལ་སྒྲིག་འཛུགས་ཀྱི་ཕྱག་ལས་གནང་རྒྱུ་དེ་ཚོ་ལ་ཡ་འགོག་རྐྱེན་བྱེད་ཡ་གི་ཨ་ནི་ང་རང་ཚོ་གི་ཕྱག་ལས་རང་མང་པོ་ཅིག་གནང་ཡོད་རེད། སྔོན་མ་བཀའ་ཤག་སྐབས་སུ་ལ་ཡ་དེ་གི་རིགས་དེ་བྱས་པ་ཡིན་ན། དེ་གང་ཟག་ལ་རྒྱབ་སྐྱོར་འཚོལ་མཁན་རེད། བོད་རྩ་དོན་ལ་རྒྱབ་སྐྱོར་འཚོལ་གྱི་ཡོད་མ་རེད། བོད་ཀྱི་རྩ་དོན་ལ་ལས་ཀ་བྱེད་ཀྱི་ཡོད་ན་འགྲིག་པ་སོང་ན་འགྲིག་སོང་ན་འགྲིག་སོང་ཟེར་ནས་རྗེས་སུ་ཡི་རང་ཞུ་ཐུབ་དགོས་ཀྱི་རེད། གལ་སྲིད་ནོར་ཡོད་པ་ཡིན་ན་འདི་ནོར་སོང་ཟེར་བྱས་ནས་ང་རང་ཚོས་ཐེར་འདོན་བྱས་ནས་མཛུབ་བཙུགས་དགོས་ཀྱི་ཡོད་རེད། དེ་བོད་ཀྱི་རྩ་དོན་གྱི་འགན་འཁྱེར་བ་རེད་ད། དེ་མ་གཏོགས་སོ་སོའི་གང་ཟག་དེ་ཡ་གི་སླེབས་སོང་ན་དེ་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་ལས་ཀ་བཟོ་མཁན་ག་འདྲ་ཅིག་བྱས་པ་ཡིན་ན་ཧ་ལས་པ་རེད། ཡ་མཚན་པ་རེད། བྱུང་མ་མྱོང་བ་རེད་ཟེར་གྱི་རེད་བཤད། ཨ་ནི་སོ་སོ་གི་རྒྱབ་སྐྱོར་བྱེད་ས་སོ་སོ་ལྟ་བ་མ་མཐུན་གྱི་ཡིན་ཟེར་ན་ལས་ཀ་དེ་ཚོ་བྱས་ཡོད་ན་བྱས་ཡོད་མ་རེད་ཟེར་གྱི་ནས་འགྲེལ་བཤད་ལོག་པ་བརྒྱབ། ཨ་ནི་རྒྱ་ནག་ལ་ཕར་བཤད་དགོས་ཡ་དེ་སོ་སོ་ལ་ཚུར་ཁ་ལོག་ནས་བཤད། དེ་གི་རིགས་དེ་བཤད་པ་ཡིན་ན་བོད་སྤྱི་པའི་རྩ་དོན་ལ་སྐད་ཆ་བཤད་ཡ་དེ། བོད་སྤྱི་པའི་རྩ་དོན་ཡིན་མདོག་མདོག་བྱས་ནས་བཤད་ཡ་དེ་རྩ་བ་ཉིད་ནས་མ་རེད། དེ་ང་རང་ཚོ་གི་ཚང་མ་གི་མཁྱེན་པ་དགོས་ཀྱི་རེད་དྲན་གྱི་འདུག་དེ་གི་ག་རེ་བཤད་ཀྱི་འདུག་ད། བོད་ཀྱི་བཅའ་ཁྲིམས་འདི་ཚོ་ལ་ཡ་འགྱུར་བ་བཏང་མ་བཅུག་མཁན་དེ། བཅའ་ཁྲིམས་འགྱུར་བ་བཏང་མ་བཅུག་མཁན་དེ་འདི་རེད་ལབ་ཀྱི་འདུག་ག་རེ་ཟ་དེ། མི་གང་ཟག་རེ་གཅིག་རེ་གཉིས་ཀྱི་ཡིན་པ་ཞེས་པ་ཞིག་ལ་དེ་འདྲ་ཡོད་མ་རེད་ད། བོད་མི་མང་སྤྱི་འཐུས་ཟེར་མཁན་དེ་ཡར་སླེབས་ཚར་བའི་གཞུག་གུ་ལ་བོད་མི་མང་སྤྱི་འཐུས་ཟེར་མཁན་དེ་ཐག་གཅོད་བྱས་པ་དེ་བོད་རྒྱ་ཆེ་མི་མང་གིས་ཐག་གཅོད་བྱས་པ་མཚོན་དགོས་ཀྱི་ཡོད་རེད་དེ། མ་གཏོགས་ཅིག་གི་གང་ཟག་ཁ་ཤས་ཅིག་ལ་རྒྱབ་སྐྱོར་བྱེད་འོང་དུས་འདི་མ་རེད། ཅི་ཅི་ཅི་རེད་གཉིས་རེད་ཟེར། ཡང་གང་ཟག་ཁ་ཤས་ཅིག་ལ་ཡོང་དུས་ཡང་ཅིག་ག་ཚོད་རེད། ཨོ་བོད་མི་མང་སྤྱི་འཐུས་ཀྱི་ཨ་ནི་གཏན་ལ་ཕབ་པའི་གི་སྲིད་ཇུས་རེད་ཟེར་བྱས་ནས་དེ་འདྲ་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བོད་མི་མང་སྤྱི་འཐུས་འདི་ང་རང་ཚོ་བོད་མི་མང་གི་སྐུ་ཚབ་རེད། དེ་གི་ནང་ལ་ཐག་གཅོད་གང་འདྲ་ཅིག་བྱུང་པ་ཡིན་ན་ཡང་དེ་ང་ཚོ་ཚང་མས་གི་གུས་བརྩི་ཞུ་དགོས་ཀྱི་ཡོད་རེད། དེ་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་མང་པོ་ཅིག་གསུངས་ཡོད་རེད་ད། སྤྱི་འཐུས་རྣམ་པ་ཚོ་ཡར་སྤྱི་འཐུས་གྲོས་ཚོགས་ནས་ཡར་སླེབས་ཚར་བའི་རྗེས་ལ། ཐག་གཅོད་ག་འདྲ་མང་མོས་ཀྱི་ཐག་གཅོད་ཅིག་གནང་ཡོང་གི་རེད། ཐག་གཅོད་གནང་པ་དེ་ལ་ཁས་ལེན་བྱེད་དགོས་རེད། དེ་གང་ཐག་ཁས་དེ་དེ་ཐག་གཅོད་བྱས་པ་དེ་མང་གཙོ་ལམ་ལུགས་དང་མཐུན་པའི་གི་ཨ་ནི་ཐག་གཅོད་རེད། གལ་སྲིད་དེ་བོད་མི་མང་སྤྱི་འཐུས་ཀྱིས་ཐག་གཅོད་བྱས་པ་དེ་དེ་ལ་ཁས་མ་ལེན་ན། དེ་ནི་དེ་མང་གཙོ་ལམ་ལུགས་དང་མཐུན་གྱི་མ་རེད་ཟེར་ནས་གསལ་པོ་བྱས་ནས་གསུངས་ཡོད་རེད་ད། དྲ་རྒྱ་ནང་ལ་བ། ད་རིང་ཁ་སང་ག་རེ་ཡོད་རེད། གང་ཟག་ཁ་ཤས་ཅིག་ལ་ཡི་སྐབས་སུ་ལ་སླེབས་དུས་ག་ལ་ཨའོ་འདི་ཅི་ཅི་ཅི་བྱས་པ་རེད། གཉིས་གཉིས་གཉིས་བྱས་པ་རེད། དེ་ནི་ཡང་ཅིག་ད་ལྟ་དབུ་མའི་ལམ་དེ་ཚོ་ལ་ལབ་པ་ཡིན་ན་ཨོ་དེ་བོད་མི་མང་གི་སྤྱི་འཐུས་ཀྱིས་གཏན་ལ་ཕབ་པ་རེད་ཟེར་བྱས་དེ་འདྲ་རང་རེད་བྱས་ནས། ཚོགས་པ་གཅིག་ལ་ཡ་ཨ་ནི་ཅིག་འགྲེལ་བཤད་མ་འདྲ་བརྒྱབ་བསྡད་ཡ་དེ་ཚོ་བོད་སྤྱི་པའི་རྩ་དོན་ལ་འགན་འཁུར་བ་དེ་འདྲ་མཐོང་གི་མི་འདུག་པའི་གི་ད་ལྟ་ཁྲིམས་ཞིབ་ཁང་གི་བསྐྱར་བཅོས་དེ་ཚོ་མགོ་ཚོས་པ་ཅིག་དགོས་ཀྱི་ཡོད་རེད། ང་ཚོ་གི་མི་ལོ་30་གི་རིང་ལ་ཡ་ད་ཅིག་ག་སོ་རེད། བཅའ་ཁྲིམས་འདི་གཏན་ལ་ཕབ་ཚར་བའི་རྗེས་ལ་ཁོ་རང་ཚོ་ལ་དགོས་མཁོ་ཅིག་ཡོད་རེད། ད་དགོས་མཁོ་དེ་འགྲུབ་མ་ཐུབ་ཙང་ད་ལྟ་ག་སོ་རེད། ད་ལྟ་དེ་ཁྲིམས་ཞིབ་པ་ཟེར་ན་མི་འདུག་དེ་ཚོ་བསྐོ་ཐུབ་ཀྱི་ཡོད་མ་རེད། ད་ཁྲིམས་དཔོན་རྣམ་པ་བསྐོ་ཐུབ་ཀྱི་ཡོད་མ་ཐུབ་པའི་རྒྱུ་རྐྱེན་ག་རེ་ཟེར་ན་དགོས་མཁོ་དེ་ཚོ་འགྲུབ་མ་ཐུབ་པའི་རྒྱུ་རྐྱེན་ལ་བརྟེན་པ་རེད་ད། ད་དེ་ནི་ཕར་འགྱངས་ཕར་འགྱངས་ཕར་འགྱངས་ཙང་ད་མི་ལོ་དེ་འདྲས་ཀྱི་བར་འགྱངས་ཡོང་རེད། ད་ད་དུང་ཡང་ཨ་ནི་ཅིག་དགོས་མཁོ་དེ་ཚོ་སྒྲུབ་ཐུབ་ཀྱི་མེད་ན་དགོས་མཁོ་དེ་གི་ནང་ལ་ཉུང་རུ་བཏང་ཡ་དང་དེ་འདྲས་ཀྱི་ཐབས་ཤེས་མ་བཏང་པ་བྱས་ཡོང་རྒྱུ་ཨ་ནི་ཅིག་ག་སོ་རེད་ལས་དེ། དེ་ལྷག་བསམ་གྱི་རྣམ་དག་གིས་བོད་སྤྱི་པ་ལ་སུན་སྣང་བཏང་བའི་འགན་འཁུར་བ་ཅིག་ང་འདྲ་མིན་ན་མཐོང་གི་མི་འདུག་ཨོ་དེ་ཚོ་མགོ་ཚོས་པའི་ཐོག་ནས་སྐད་ཆ་བཤད་དགོས་རེད་དྲན་གྱི་འདུག་ད་གལ་སྲིད་ཨ་ནི་དཔེར་ན་ང་ཚོ་ལ་ད་ལོ་30་གི་རྗེས་ལ་ཡ་ད་ཁྲིམས་ཞིབ་པ་ལ་ཡ་དགོས་མཁོ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། ཁྲིམས་ཞིབ་པ་གི་ལག་ཁྱེར་ཡོད་པ་ད་ག་ནང་བཞིན་པའི་གི་ད་ཁྲིམས་ཁང་ནས་ལས་ཀ་ལོ་10་དེ་འདྲས་བྱེད་མྱོང་ཡོད་པ། དེ་མེད་ན་དེ་ནས་ཁྲིམས་རྩོད་པའི་མཁས་པ་ཅིག་འོག་ལ་ཡ་ལོ་10་གི་རིང་ལས་ཀ་བྱེད་ད་མང་པོ་བྱེད་དགོས་དེ་དགོས་མཁོ་ཡོད་རེད་བ། དེ་ད་ལྟ་བར་དུ་རག་གི་ཡོད་མ་རེད་ད། མ་རག་ན་ད་ཡོང་རྒྱུ་ང་ཚོ་སུན་སྣང་བཏང་ཡ་ག་རེ་འདུག་ཟེར་བྱས་ནས་ང་ཚོ་སྤྱི་འཐུས་གྲོས་ཚོགས་ར་བ་ནས་བཤད་སོང་ཨ། ཨ་ནི་ཡིད་ཆེས་མི་ཆེས་ཀྱི་ཕར་འགྱངས་ཡ་གཅིག་པོ་དེ་ཁྱེར་ཡོང་དགོས་ཡ་ག་རེ་ཡོད་རེད། ཨ་ནི་དེ་ཚོ་ལ་ཡང་ཅིག་ག་སོ་དགོས་མཁོ་དེ་ཚོ་ལ་ཡ་དཔྱད་ཞིབ་དེ་འདྲ་བྱེད་ཡ་ཡོད་མ་རེད་པས་ཟེར་བྱས་ནས་དེ་འདྲ་གསུངས་ཡོད་རེད་པ། ད་ཡིན་ནའི་ཁོང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་འོག་དག་དག་བྱེད་ཡ་ལ་ཡ། འདོད་པ་ཡོད་བྱས་ཙང་ཨ་ནི་ཡོང་རྒྱུ་ཕར་འགྱངས་ཕར་འགྱངས་བྱས་ཙང་གང་ལྟར་གཞོན་སྐྱེས་རྣམ་པ། གཞོན་སྐྱེས་དེ་ཚོ་ད་དེའི་ནང་ལ་ཡ། ཅིག་ཁྲིམས་ཞིབ་པ་ད་མཐའ་མ་དེ་ལ་ང་ཚོ་མ་ཆུང་ཙིག་ང་རང་ཚོ་ག་རེ་དགོས་རེད་ཟེར་ན། ཁྲིམས་འཛམ་གླིང་གི་རྒྱལ་སྤྱི་གི་མེད་ན་ཡིན་ན་འདྲ་དོ་རྒྱ་གར་གྱི་ཁྲིམས་རྩོད་པ་ཐོན་པ་ཐོན་མྱོང་ཡོད་པ་ཅིག་ཡིད་ཆེས་མི་དགོས་ཀྱི་ཡོད་རེད་ད། ད་དེ་རྒན་པའི་ནང་ལ་ཡོད་མ་རེད་བ་ད། ད་ཡིད་ཆེས་མི་ཆེས་ཀྱི་ད་ཅིག་ང་རང་ཚོ་ག་ལབ་དགོས་རེད་གོ་ཁྲིམས་ཞིབ་པ་ཐོན། ཁྲིམས་ཞིབ་པ་ཐོན་ནས་ཨ་ནི་ལག་ཁྱེར་ཡོད་ནས་ཨ་ནི་ལོ་10་གི་ཉམས་མྱོང་དེ་ཚོ་ཡང་ལོ་5་ཙམ་མ་བཟོས། དེ་འདྲ་བཟོ་ཡ་ཡོད་རེད་བ། ཡིན་ནའི་ཁྲིམས་ཞིབ་པ་ཐོན་རྒྱུ་དེ་ཡིད་ཆེས་མི་ཆེས་དགོས་རེད་བསམ་གྱི་འདུག་ད་ལྟ་བར་དུ་ཅིག་རྒྱ་གར་གྱི་དམིགས་བསལ་གྱི་རྒྱ་གར་ནང་ལ་ཡ་ཁྲིམས་ཞིབ་པ་ཐོན་རྒྱུ་ཅིག་རག་པ་ཡིན་ན་དེ་གི་གྲས་དེ་གི་ང་ཚོའི་གི་ད་ལྟ་བཅའ་ཁྲིམས་ཡོངས་རྫོགས་ལོ་རྒྱ་གར་གྱི་ཁྲིམས་ལ་མང་ཆེ་ཅིག་རྒྱ་གར་གྱི་ཁྲིམས་དེ་འདི་འདྲ་ལ་གཞི་བཞག་ནས་གཏན་ལ་ཕབ་བཞག་རྒྱུ་ཅིག་རེད་ད། དེ་ཡིན་དུས་དམིགས་བསལ་གྱི་རྒྱ་གར་དེ་ཚོ་གི་འགྲོ་སྟངས་དེ་ཚོ་ག་ལ་གང་ང་རང་ཚོ་བོད་པའི་གི་འདི་དེ་ཡ་ཧ་གོ་བ་བྱས་ཨ་ནི་རྒྱ་གར་གྱི་ཁྲིམས་དང་སྒྲིག་གཞི་དང་དེ་ཚོ་མགོ་ཚོས་མཁན་ཅིག་བྱུང་པ་ཡིན་ན་ཨ་ནི་ད་ལྟ་ནང་བཞིན་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཞོ་ནས་འདོད་པ་ནང་བཞིན་ཁྲག་དཀྲུག་མཁན་དེ་འདྲ་ཡོང་གི་མ་རེད།